ཨ་མི་རི་ཀའི་གྲོས་ཚོགས་ཁང་ལ་རྒོལ་རྡུང་ཐེངས་གཉིས་པ་དེ་བདུན་ཕྲག་སྔོན་མ་གྲོས་ཚོགས་ཀྱི་ཉེན་རྟོག་པ་ཡོད་སར་རླངས་འཁོར་བརྡབ་སྐྱོན་གྱིས་བྱུང་ནས། གྲོས་ཚོགས་ཀྱི་ཉེན་རྟོག་པ་ཝི་ལིམ་ཨེ་ཝན་ལ་སྲོག་སྐྱོན་བྱུང་ཡོད་པ་རེད། So what worked was the fact that ག་རེ་བྱེད་ཐུབ་པ་བྱུང་ཡོད་རེད་ཅེ་ན། བཙན་འཛུལ་པའི་རླངས་འཁོར་བཀག་ཐུབ་པ་བྱུང་ནས། གྲོས་ཚོགས་ལ་ཉེན་ཚབས་མི་འབྱུང་བ་ཞིག་བཟོ་ཐུབ་པ་བྱུང་ཡོད་རེད། ཡིན་ན་ཡང་གྲོས་ཚོགས་ཁང་ལ་རྒོལ་རྡུང་དེ་ནི་ཟླ་བ་གསུམ་ཙམ་གྱི་གོང་སྟེ། སྤྱི་ཟླ་དང་པོའི་ཚེས་6གི་ཉིན་སྲིད་འཛིན་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་མཁན་ཁག་ཅིག་གིས་གྲོས་ཚོགས་ཀྱི་ནང་དཔུང་འཛུལ་གྱི་གནས་ཚུལ་ཚབས་ཆེན་བྱུང་བའི་རྗེས། གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱི་བདེ་འཇགས་སྲུང་སྐྱོབ་ཀྱི་ཐད་དྲི་བ་གསར་པ་འདོན་དགོས་པ་ཞིག་གནས་ཚུལ་བྱུང་ཡོད་པ་རེད། The levels, you know, གྲོས་ཚོགས་སྲུང་སྐྱོབ་བྱེད་མཁན་གྱི་ཉེན་རྟོག་པའི་ལས་འགན་དེ་ནི་ཤིན་ཏུ་རྒྱ་ཆེ་དང་ཆེན་པོ་ཞིག་ཆགས་ཀྱི་ཡོད་ན་ཡང་། ཉེན་རྟོག་པའི་གྲངས་འབོར་དེ་ནི་དམའ་པོ་2300ཙམ་ལས་ཡོད་མ་རེད། Wide and large. སྤྱི་ཟླ་དང་པོའི་ཚེས་6ཉིན་གྲོས་ཚོགས་ཁང་ལ་ཚབས་ཆེའི་རྒོལ་རྡུང་བྱུང་བའི་རྗེས། གྲོས་ཚོགས་སྲུང་སྐྱོབ་བྱེད་མཁན་དམག་མི་སྟོང་ཕྲག་མང་པོ་སྒུག་དགོས་པ་བྱུང་བ་དང་། དེ་བཞིན་སྲུང་སྐྱོབ་ལས་དོན་གྱི་ཆེད་གྲོས་ཚོགས་ཀྱི་མཐའ་འཁོར་དུ་ལྕགས་དྲ་ཁག་ཀྱང་འཛུགས་དགོས་པ་བྱུང་བ་དེས། རྒྱུན་དུ་མི་མང་གྲོས་ཚོགས་ཀྱི་ནང་སྟབས་བདེའི་ཐོག་འགྲོ་ཐུབ་པ་ཞིག་ཡོད་པ་དེ་བཞིན་རེ་ཞིག་མེད་པར་གྱུར་ཡོད་པ་རེད། Democracies are supposed to be about open government. དམངས་གཙོའི་གཞུང་ཡིན་ན་སྒོ་ཡོངས་སུ་འབྱེད་དགོས་པ་ཞིག་རེད། དེ་ལྟར་མེད་པ་ཡིན་ན་དེ་ནི་དམངས་གཙོ་ཞིག་ཆགས་ཀྱི་ཡོད་མ་རེད། It suggests that the government isn't open. གྲོས་ཚོགས་ཀྱི་བདེ་འཇགས་སྲུང་སྐྱོབ་ཀྱི་ཐད་བསྐྱར་ཞིབ་བྱས་པ་ཞིག་ཟླ་བ་སྔོན་མ་གསལ་སྟོན་བྱས་ནས། གྲོས་ཚོགས་ཀྱི་མཐའ་འཁོར་དུ་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་ལྕགས་དྲའི་ར་སྐྱོར་དགོས་དུས་འཛུགས་པ་དང་། མེ་དགོས་ཀྱི་སྐབས་གནས་སྤོ་བྱེད་ཡག་ཡོད་པ་གཏན་དུ་འཛུགས་དགོས་རྒྱུ་དང་། དེ་བཞིན་སྲུང་དམག་ཀྱང་མང་དུ་གཏོང་དགོས་རྒྱུའི་མཚམས་འཇོག་བྱས་ཡོད་འདུག། We can't get too far ahead of ourselves without knowing that we have the ability. གྲོས་ཚོགས་སྲུང་སྐྱོབ་ཐད་ཀྱི་ནུས་པ་ཤེས་རྟོགས་མེད་པར་ལས་འཆར་དེ་ལས་ཀྱང་ལྷག་པ་ཞིག་བྱ་རྒྱུ་མེད་པ་ཞིག་རེད། ང་ཚོས་འཐུས་ཤོར་གང་ནས་ཤོར་ཡོད་ཀྱི་ཐད་གསལ་པོ་ཤེས་རྟོགས་ཐུབ་པ་ཞིག་བྱེད་དགོས་ཀྱི་རེད། See exactly how this went down. དམངས་གཙོ་ཚོགས་པ་ཚོས་གྲོས་ཚོགས་སྲུང་སྐྱོབ་ཐད་ཀྱི་ལྕགས་དྲའི་ར་བ་དེ་དག་མུ་མཐུད་ནས་འཇོག་དགོས་པ་ཞིག་ཡིན་པ་བརྗོད་པའི་མུར། སྤྱི་མཐུན་ཚོགས་པ་ཚོས་དེ་དག་ཡོངས་རྫོགས་མར་བཤིག་དགོས་པ་ཞིག་ཡིན་ལུགས་བརྗོད་ཀྱི་ཡོད་འདུག། The visuals of that བདེ་འཇགས་ཆེད་ཀྱི་ལྕགས་དྲ་མཐོང་རྒྱུ་ཡོད་པ་དེ་དག་གིས་ག་རེ་གསལ་སྟོན་བྱེད་ཀྱི་ཡོད་རེད་ཅེ་ན། ཨ་མི་རི་ཀའི་ནང་མི་འདྲ་བ་ཞིག་ཡོང་གི་ཡོད་པ་འདི་གསལ་སྟོན་བྱེད་ཀྱི་ཡོད་རེད། སྤྱི་ཟླ་དང་པོའི་ཚེས་6གི་ཉིན་ཨ་མི་རི་ཀའི་གྲོས་ཚོགས་ཁང་ལ་རྒོལ་རྡུང་བྱུང་བ་དེ་ནི་མི་ལོ་200ལྷག་ཙམ་ནང་གི་ལོ་རྒྱུས་ནང་བྱུང་མྱོང་མེད་པ་ཞིག་ཡིན་པར་བརྟེན་ནས། ཨ་རིའི་གྲོས་ཚོགས་ཁང་གིས་གནད་དོན་འདིའི་ཐད་འདི་ལོ་བསྐྱར་ཞིབ་ནན་པོ་ཞིག་བྱ་རྒྱུ་ཡིན་འདུག། གོང་ཞུས་ཀྱི་གནས་ཚུལ་འདི་ནི་VOAཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐ་རིན་ཇིབ་སན་གྱིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཚེ་རིང་ཡིན།